ཧེ་ལོ། ད་ད་ལྟ་ང་དེ་ག་སོག་འོ་རེད་ད། ད་ངས་དེ་ཐད་གཏོང་གསན་གཟིགས་གནང་མཁན་ཨ་ནི། ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་ཞོགས་པ་བདེ་ལེགས་ད། ག་སོག་རེད། ད་ལྟ་གནས་སྐབས་སུ་ད་ཉིན་གུང་བདེ་ལེགས་རེད་ད། ཉིན་མོ་བདེ་ལེགས་དང་མཚན་མོ་བདེ་ལེགས་དང་ཨ་ནི། ད་ག་སོག་དུས་གསུམ་བདེ་ལེགས་ཟེར་བྱས་དེ་ཞུ་ཡ་ཡིན། ཡང་ཁ་ཤས་ལུང་པ་ཁ་ཤས་ལ་ཡ་དགོང་དག་ར་ཆགས་བསྡད་ཡོད་ཀྱི་རེད། ཨོ་དེ་བྱས་བྱས་ཨ་ནི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་བྱས་ད་ད་རིང་ངས་ཅིག་ད་ག་ཅིག་བཤད་ནས་ཅིག་འདོད་སོང་། གང་ཡིན་ཟེར་ན་ད་ཉེ་ཆར་ག་སོག་རེད་ད། དེ་གཏམ་བཟང་ཟེར་དགོས་རེད་བ། ད་ཅིག་སྐད་ཆ་སྙན་པ་རེ་ཅིག་ལ་ཡ་ད་ང་ཚོའི་ཡང་བསྐྱར་ང་ཚོའི་ཡི་གེ་ད་སྤྱི་འཐུས་དེ་གའི་དེ་ཡང་བསྐྱར་ཅིག་ཡ་ཚོགས་བྱས་རེད་བ། དེའི་ཐོག་ལ་ཡ་ད་ག་སོག་རེད། ཅིག་མ་འོངས་པའི་ད་སྤྱི་འཐུས་དེ་ཡ་ཚོགས་གཙོ་ཚོགས་གཞོན་བསྐོ་ཡ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཅིག་གི་དེ་བྱེད་ཡག་གི་དེ་དེ་འདྲས་གཏན་འཁེལ་བ་རེད་ཟེར་བྱས། ཨོ་དེ་འདྲས་ཅིག་གོ་སོང་། ད་དེ་ང་རང་སྒེར་གྱི་ངོས་ནས་དེ་འདྲས་གཏམ་བཟང་ཡག་པོ་ཅིག་ད་དེ་འདྲས་ཅིག་ག་དུས་རེ་ཅིག་ཡོང་གི་ཡོད་ན་བསམ་རེད་བ། ད་ཨ་ལས་ངས་ལ་ཡ་རེད་བ། སྤྱི་འཐུས་དེ་གས་དེ་སྤྱི་འཐུས་45དེ་ཡ་རེད་བ། ཡ་རུག་རུག་བྱས་ཚོགས་བྱས་རེད་བ། ཨ་ནི་གང་ག་ཅི་ག་བྱས་བྱས་རེད་བ། ག་རེ་ག་ཡོད་མེད་ཀྱི་དེ་འདྲས་སྐད་ཆ་བྱེད་ཡག་གི་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་བསམ་བྱས། འོ་ད་ད་རེས་དེ་འདྲས་ཀྱི་ཡོང་གི་ཡོད་པའི་ཨ་ནི་དེ་འདྲས་ཀྱི་གནས་ཚུལ་ཅིག་གོ་བྱུང་། འོ་དེ་བྱས་ཨ་ནི་དེ་ད་དེ་ཡོང་ཡག་གི་རྒྱུ་རྐྱེན་ར་བོ་དེ་ཨ་ནི་དེ་ད་ལྟ་ཕྱི་རྒྱལ་ལ་ཡོད་པའི་རེད་བ། ང་ཚོའི་སྤྱི་འཐུས་ད་ཁོ་རང་ཚོ་མི་ལྔ། ལྔས་ཕར་ཚུར་ད་འབད་བརྩོན་གནང་བྱས། ཅིག་དེ་ལ་ཡར་ཅིག་ཐབས་ཤེས་རུ་བྱས། ཁོ་རང་ཚོ་ཕར་ཚུར་བཀའ་མོལ་གནང་བྱས་དེ་བྱས་ནས་ཨ་ནི་སྤྱི་འཐུས་གཞན་དག་ལ་ཕར་ཚུར་དེ་འདྲས་བྱས་ཅིག་སྐད་ཆ་བཤད་བྱས། ཨ་ནི་ད་རེས་དེ་འདྲས་བྱས་ཅིག་ཚོགས་ཡག་རུ་དེ་འདྲས་གཏན་འཁེལ་བ་རེད་ཟེར་བྱས་དེ་འདྲས་གོ་བྱུང་། དེ་ད་དེ་དཔེ་མ་སྲིད་པའི་ཡག་པོ་རེད་བསམ་བྱུང་རེད་བ། དེ་ཡར་ལ་ཡར་ཁོ་རང་ཚོ་ད་འགན་འཁྱེར་བྱས་རེད་བ། ག་སོག་རེད་ད་ང་ཚོ། བོད་ཀྱི་དམངས་གཙོ་ཟེར་མཁན་དེ་ད་འདི་རེད་བ། དམངས་གཙོའི་ཐོག་ལ་ཡ་ད་དམངས་གཙོ་ཡིན་མ་ཡིན་ཟེར་དེ་སྤྱི་འཐུས་དེ་ག་དེ་ཡ་རུག་རུག་བྱས་བྱས་དེ་ལ་ཡ་དབང་ཆ་ཆ་ཚང་ཡོད་པ་དང་འདི་གས་ཀྱི་ཕྱག་ལས་གནང་ཐུབ་པ་ཞིག་བྱུང་བ་ཡིན་ན་རེད་བ། ད་དེ་ག་སོག་རེད་ད། ལུང་པའི་ཁྲིམས་དང་སྒྲིག་གཞི་གཞི་བཟུང་གི་ཐོག་ནས་ཕྱག་ལས་གནང་ཐུབ་པ་བྱས་ཏེ་དེ་འདྲས་བྱུང་བ་ཡིན་ན་ད་དེ་དམངས་གཙོ་ཆགས་ཀྱི་ཡོད་རེད་བ། ད་དེ་མེད་པ་བྱས་རེད་བ། དེ་འདྲས་ག་གེ་མེད་པ་བྱས་བྱས་ཨ་ནི་ད་ཡ་སྤྱི་འཐུས་ཡ་ཚོགས་ཡ་མེད་པ་བྱས་ད་དེ་མེད་པའི་རྐྱེན་གྱིས་ཨ་ནི་ད་རྡ་རམ་ས་ལ་ཡ་བཀའ་ཤག་ཚོགས་ཡ་ལ་སོགས་པ་ད་བཀའ་ཤག་ཅི་ད་ཡོད་མ་རེད་བ། ད་ལྟའི་གནས་སྐབས་སུ་བཀའ་ཤག་ཅི་ད་ཡོད་མ་རེད། ཡིན་ན་ཡང་ད་ཡང་བཀའ་ཤག་གི་ཅི་ཅི་མ་མ་ཡིན་ཟེར་བྱས་མ་ཡི་གེ་རབ་དེ་འདྲ་མང་པོ་བཏང་ཡོང་གི་འདུག་ག། ད་དེ་ཚོ་རྩ་བ་ཉིད་ནས་འགྲིག་ཡོད་མ་རེད། ཨ་ནི་ང་རང་གི་རྩ་བའི་བསམ། ང་རང་གི་ག་རེ་ཟེར་དགོས་རེད། བསམ་འཆར་ར་དེ་ལ་ཡ་ད་རེས་དེ། དཀའ་ངལ་དེ་སེལ་ཡ་ཐབས་ཤེས་བྱེད་ཡ་དེ་གཙོ་ཆེ་ཤོས་དེ་ད་ལྟའི་ང་ཚོའི་བདམས་ཐོན་སྲིད་སྐྱོང་གི་གཅིག་ཡིན་གཅིག་མིན་གཅིག་ཅིག་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད་ད། རེད་བ། ཡང་གཅིག་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཡི་གེ་ད་འགན་ད་མ་བཟུང་ནས་པས་ག་རེ་ཟེར་དགོས་རེད། དམག་ཁས་ལེན་དུང་སྐྱེས་པ་ཟེར་ཟེར་མཁན་ཅིག་མ་ད་ང་ཚོས་སྔས་མ་གི་ལོ་རྒྱུས་དེ་འདྲ་བཤད་རྒྱུ་ཡོད་རེད་བ། ད་དེ་བྱས་ནས་ཁོ་རང་དེ་རེད་བ། ད་གཙོ་བོ་ག་ཡར་ཟེར་ད་ཡི་གེ་དམག་རྒྱབ་ག་ཕྱིན་པ་ཡིན་ན་དམག་དཔོན་དུ་མ་བཟུང་ནས་ངས་བྱས་བྱས་དེ་བྱེད་ཀྱི་ཡིན་ཟེར་བྱས་རེད་བ། ཁས་ལེན་དམ་བཅའ་བྱས་དེ་ག་བྱེད་མཁན་དེ་ཁོ་རང་རེད་བ། དེ་བྱས་བྱས་ཨ་ནི་མི་མང་གིས་དེ་ཡིད་ཆེས་ར་བྱས་བྱས་ཅིག་བྱེད་ཀྱི་རེད་བསམ་བྱས་དེ་བྱས་ད་ཁོ་རང་ཡི་གེ་སླེབས་ཚར་བ་རེད། ཨ་ནི་ཁོ་རང་ད་ད་ལྟ་དེ་འདྲས་གནང་གི་མི་འདུག་བ་ད། ག་འདྲ་ཡིན་ན་ད་ཅིག་དེ་འདྲ་རེད། ད་ཁོ་རང་གི་ད་ལྟ་བར་དུ་ཅིག་གནང་ཅིག་ཡི་གེ་ཡ་ལ་ཕྱག་ལས་རེ་བ་གནང་ཡག་དེ་ཅིག་ག་སོང་ངས་ཐམ་བསམ་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ཆུང་ཆུང་དེ་འདྲ་རེད་བ། ཆུང་ཆུང་དེ་འདྲ་ཅིག་ལ་ཡ་ཅིག་གོ་རབས་ཅིག་གོ་བྱས་ཅིག་བྱེད་ཀྱི་ཡོད་པའི་བཟོ་རབས་བྱས་བསྡད་པ་མ་གཏོགས་ཅིག་ལ་དངོས་གནས་ཀྱི་ཅིག་རྨང་གཞི་རབས་དེ་ཕ་བརྟན་པོ་ཅིག་བཟོ་ཡག་གི་བསམ་བློ་བཏང་ཐུབ་ཀྱི་མེད་པ་ཡིན་ན་ག་རེ་ཡིན་ན་ཡང་དེ་འདྲས་ཅིག་བསམ་བློ་བཏང་ཐུབ་ཀྱི་ཡོད་པ་ཡིན་ན་ཡང་དེ་བཏང་ཡག་གི་དེ་འདྲས་ཀྱི་འདོད་པ་མེད་པ་ཡིན་ན་ག་རེ་ཡིན་ན་བསམ་དེ་འདྲས་ཀྱི་དོགས་པ་ཡོང་གི་འདུག་རེད་བ། ད་ཡིན་ན་ད་གང་ལྟར་ག་རེ་ཡིན་ནའི་མེད་ནའི། ཨོ་དེ་སོང་ཙང་ཨ་ནི་ད་འབོད་སྐུལ་ཞུ་ཡག་ལས་ཨ་ནི་ང་ཚོའི་བདམས་ཐོན་སྲིད་སྐྱོང་རང་གི་ད་ཁྱེད་རང་ཡི་གེ་ཕེབས་བསྡད་ཡོད་རེད། ད་ཕྱག་ལས་གནང་རོགས་གྱིས་ཟེར་བ། དེ་བྱས་བྱས་ད་སྔས་མ་ང་ཚོའི་གྲོས་ཚོགས་ཀྱི་ནང་ལ་ཡ་ཨ་ནི་ཚོགས་གཙོ་ཅིག་ཞུས་པའི་སྐབས་ལ་ད་ཡིན་ན་མ་བཀའ་མོལ་གནང་དེ་མ་ཚོ་དངོས་སུ་ལག་ལེན་བསྟར་བྱས་རེད་བ། ད་འཛིན་སྐྱོང་གི་ཐོག་ལ་ཡིན་ན་རེད་ག་རེ་ཡིན་ན་དེ་བྱེད་ཡ་ཡོད་མ་རེད་བ། དེ་སོང་ཙང་ད་ད་ལྟའི་གནས་སྐབས་ད་ཁྱེད་རང་གི་ངོས་ནས་བཀའ་མོལ་གསུངས་པ་ནང་བཞིན་རེད་བ། ཞལ་ནས་གསུངས་པ་ནང་བཞིན་གྱི་ད་ཅིག་དེ་འདྲས་ལག་ལེན་བསྟར་ཡག་གི་སྐབས་མཚམས་སླེབས་བསྡད་ཡོད་རེད་མ་གཏོགས་ལག་ལེན་བསྟར་ག་དུས་སུ་ད་ངས་ཡོང་ས་མ་རེད། དེ་འདྲས་བྱས་ན་ཡག་པོ་རྩ་བ་ནས་མི་འདུག་འོ་དེ་བྱས་ཙང་ད་ང་ཚོས་ཅིག་ད་ཅིག་མ་འོངས་པར་དེ་འདྲས་མ་གནང་ངས་བྱས་དངོས་སུ་སོ་སོས་དེ་བྱས་བྱས་རེད་བ། ལག་པ་འཆང་བྱས་དཀའ་ངལ་ག་རེ་ཡིན་ན་མེད་ན་རེད་བ། དཀའ་ངལ་ཡག་ཉེས་ག་རེ་ཡིན་ན་ཆུང་ཆུང་ཡིན་ན་ཆེན་པོ་ཡིན་ན་ག་རེ་ཡིན་ན་དེའི་ཐོག་ལ་ཡང་སོ་སོས་གང་ཐུབ་ཐུབ་ཏུ་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཡིན་ན་ཡང་གང་ག་བརྒྱ་ཆ་100་བྱེད་ཐུབ་ཀྱི་རེད་ཟེར་ཡ་ཡོད་མ་རེད་རེད་བ། དེ་ཡང་ནོར་འཁྲུལ་ཡོང་སྲིད་པ་རེད་རེད་བ། ཡིན་ན་ཡང་དེ་ཚོ་ལ་ཡང་ང་ཚོ་མི་ཚང་མ་མི་སོང་ཙང་རེད་བ། ང་ཚོ་དེ་རེད་བ་ད། སོ་སོ་སྐྱེ་བོ་རེད་བ། ད་སོ་སོ་སྐྱེ་བོ་ཟེར་དུས་ཙམ་པ་ནས་ཨ་ནི་ཅིག་ག་སོག་རེད་ད། སྐྱོན་འདི་ཚོ་ད་ཡོད་ཡོད་པ་ར་ཅིག་རེད་རེད་བ། ཡིན་ན་ཡང་ད་སོ་སོས་གང་ཐུབ་ཐུབ་ཀྱི་ལག་ལེན་བྱས་བྱས་རེད་བ། ཐབས་ཤེས་བྱས་ཏེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲས་ཅིག་ཞུ་ན་བསམ་བྱུང་། ད་ད་ལྟའི་གནས་སྐབས་སུ་ང་རང་གི་བསམ་པ་ལ་དེ་ན་ད་ལྟའི་སྤྱི་འཐུས་ལྔ་པ་ང་ཚོའི་ཕྱི་རྒྱལ་གྱི་སྤྱི་འཐུས་ལྔ་པོ་ཁོ་རང་ཚོས་ཐབས་ཤེས་གནང་བྱས་རེད་བ། ད་བོད་ཀྱི་རྩ་དོན་ཁོ་རང་ལ་བསམ་བློ་བཏང་ན་ཅིག་དེ་གནང་བ་དེ་དཔེ་མ་སྲིད་པ་ཡག་པོ་རེད། ང་དེ་ལ་ཡང་བསྔགས་བརྗོད་ཞུ་འདོད་རབ་བྱུང་སོང་རེད་བ། ཐུགས་རྗེ་ཆེ་ཞེས་ཞུ་ཡ་དེ་ཡིན། ད་ད་ལྟ་ཟླ་བ་འདིའི་ཏ་རིག་27ལ་ཡ་ད་ཡི་གེ་གྲོས་ཚོགས་ག་སོག་རེད། ད་སྤྱི་འཐུས་དེ་གའི་ཚུར་རུག་རུག་གནང་བྱས་ཨ་ནི་བཀའ་མོལ་གནང་ཡག་གི་འོ་ད་དེ་ཡོད་པ་འདྲ། འོ་ད་དེ་ག་སོག་རེད། དེ་དུས་ཙམ་པ་ནས་ཡ་གྲོས་ཚོགས་ཅིག་ཚོགས་ཐུབ་པ་དང་རེད་བ། ད་གྲོས་ཚོགས་ཟེར་ན་དེ་གའི་སྤྱི་འཐུས་དེ་གའི་གང་ག་རུག་རུག་གནང་བྱས་དེའི་ཐོག་ལ་ཡ་ད་ད་ལྟ་དཀའ་ངལ་ག་པར་ཡོད་ན་དེའི་སྒང་ལ་ཡ་ཅིག་ག་སོག་རེད། ད་འདི་རེད་བ། ང་ཚོ་ཡིན་ན་ན་ཚ་འདི་ག་པར་ཡོད་ན་དེའི་སྒང་ལ་ཕུར་བུ་བཏང་དགོས་རེད་བ། ད་དཔེར་ན་ང་ཚོ་མ་སཱཇ་ཟེར་འདུག་བ། དེ་བ་ལ་ཡིན་ན་མ་སཱཇ་བྱེད་དུས་ཙམ་པ་ནས་ད་ཅིག་ལྟོས་དེ་བ་ལ་ཡ་ན་ཚ་རེ་ཅིག་ག་པར་ཡིན་ན་ན་ཚ་ཆེན་པོ་ཅིག་ཡོད་པ་ཡིན་ན་རེད་བ། ག་པར་ཡིན་ན་ད་ག་རང་སྒང་ལ་མར་མནན་བྱས་རེད་བ། ད་ག་སྒང་ལ་མར་མནན་བྱས་ཨ་ནི་དེ་ཡ་ན་ཚ་དེ་ཡ་གསོ་ཡག་ཐབས་ཤེས་རེ་བྱས་བྱས་རེད་བ། དེ་འདྲས་བྱས་བྱས་ཨ་ལས་གནས་སྐབས་ཅིག་ག་སོག་རེད་ཟེར་ཁ་ཐུག་དེ་བལྟས་ཚེ་ཨར་དང་ཨུ་རུ་བྱས་བྱས་ག་བལྟས་ཚེ་མེ་སོ་རུ་བལྟས་ཚེ་ཡོད་རེད་དེ། ཡིན་ན་ཡང་རེད་བ། ཁོ་ད་དེ་ན་ཚ་དེ་ཕར་དྲག་དགོས་ཀྱི་ཡོད་སོང་ཙང་འདི་སྒང་ལ་ཡ་གང་གས་བསམ་བློ་བཏང་བྱས། ད་ངས་ད་ལྟ་དེ་ན་ག་རེ་ཞུ་ཡ་རེད་བ། ག་རེ་བྱུང་ཞུ་འདོད་རེད་བ། ག་རེ་བྱུང་ཟེར་ལབ་པ་ཡིན་ན། ད་ད་ལྟ་ང་ཚོའི་ཡི་གེ་སྤྱི་འཐུས་དེ་གས་དེ་ཡི་གེ་ཚོགས་པའི་སྐབས་ལ་རེད་བ། སྤྱི་འཐུས་ཚང་མས་རེད་བ། ད་རེད་བ། ཆོལ་ཁ་གསུམ་གྱི་སྤྱི་འཐུས་བྱས། ཨ་ནི་དེ་ཆོས་ལུགས་ཀྱི་སྤྱི་འཐུས་བྱས། འོ་ད་དེ་གས་ཚང་མས་ད་ལྟ་ཁོ་རང་ཚོའི་ཡི་གེ་བདམས་པ་དེ་ག་རེ་ཟེར་ན་མི་མང་གི་ཡ་ཆོལ་ཁ་སོ་སོའི་དེ་བྱས་བྱས་ཡ་བདམས་པ་རེད་བ། ད་ཡི་གེ་སླེབས་ཚར་དུས་ཙམ་ནས་རེད་བ། སྤྱི་འཐུས་བདམས་ཚར་དུས་ཙམ་ནས་ག་རེ་སྤྱི་འཐུས་ཆགས་བསྡད་ཡོད་རེད་ཟེར་ན། དཔེར་ན་ད་དཔེ་ཆ་བཞག་པ་ཡིན་ན་དཔེར་ན་དབུས་གཙང་གི་སྤྱི་འཐུས་རེ་ཞིག་ཡིན་པ་ཡིན་ན། ད་དེ་ཆོལ་ཁ་གསུམ་གྱི་མིའི་སྤྱི་འཐུས་ཆགས་བསྡད་ཡོད་རེད། ད་ཡི་གེ་སླེབས་ཚར་དུས་དེ་རེད། ད་ཡི་གེ་སླེབས་ཚར་དུས་ཙམ་པ་འདི་དབུས་གཙང་ཆོལ་ཁ་གི་སྤྱི་འཐུས་མ་རེད། མདོ་སྟོད་ཆོལ་ཁ་གི་སྤྱི་འཐུས་མ་རེད། མདོ་སྨད་ཆོལ་ཁ་གི་སྤྱི་འཐུས་མ་རེད། དེ་ཆོལ་ཁ་གསུམ་གྱི་དེ་ཆགས་བསྡད་ཡོད་རེད། དེ་རེད་པ། དེ་ཆགས་བསྡད་ཡོད་རེད། འོ་ད་དེ་ཆགས་བསྡད་ཡོད་རེད། དེ་སོང་ཙང་ད་དེ་ད་ལྟ་ད་དེ་སྔོན་ལ་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་བཀའ་སློབ་མང་པོ་གནང་སོང་ང་། ཁྱེད་རང་ཚོ་ཡི་གེ་མེད་ན་ཡ་བདམས་དུས་ཙམ་པ་ནས་ཨ་ནི་དེ་འདྲས་བྱས་བྱས་ཆོལ་ཁ་སོ་སོ་བྱས་དེ་འདྲས་བྱས་བདམས་པ་རེད། དེ་ཡི་གེ་སླེབས་ཚར་དུས་ཙམ་པ་ནས་ཆོལ་ཁ་གསུམ་དང་ཨ་ནི་བོད་ག་སོང་བོད་མི་ཡོངས་རྫོགས་ཀྱི་བོད་ཕྱི་ནང་གཉིས་ཀྱི་ཟེར་གྱི་ཡོད་རེད། ད་འདི་ན་ལྷག་པར་དུ་བོད་ཕྱི་ནང་གཉིས་ཀྱི་ཨ་ནི་བོད་པ་ཚང་མའི་དེ་རེད། སྤྱི་འཐུས་རེད། ད་དཔེར་ན་མདོ་སྟོད་ཁུལ་ནས་ཡར་བདམས་བཞག་པ་ཅིག་ཡོད་པ་ཡིན་ན་དེ་ཆོལ་ཁ་གསུམ་གྱི་ཨ་ནི་བོད་མི་ཚང་མའི་དེ་ཆགས་བསྡད་ཡོད་རེད། འཐུས་མི་ཆགས་བསྡད་ཡོད་རེད། ད་ཁོང་ཚོས་བསམ་བློ་བཏང་ཡ་དེ་ཁྱེད་རང་ཚོས་བསམ་བློ་བཏང་གནང་ཡ་དེ་འདི་རེད་ད། ཆོལ་ཁ་གསུམ་གྱི་བོད་མི་དེ་གས་དེ་གས་ཨ་ནི་བདེ་དོན་ཆེད་རེད་པ། དེ་ལ་ཡ་ག་རེ་དགའ་འདུག་དེ་ལ་ག་རེ་ཟེར་དགོས་རེད་ད། དེ་ཅིག་ག་རེ་ཟེར་དགོས་རེད་ད། ང་ཚོའི་རྩ་དོན་དང་དེ་ཚོའི་ཐོག་ལ་ཡ་ཆོལ་ཁ་གསུམ་ལ་ཡ་ཕན་པའི་ཨ་ནི་ལས་དོན་ར་བ་ག་རེ་ཐུབ་ནས་དེའི་ཐོག་ལ་ཡ་དགོངས་པ་བཞེས་བྱས་རེད་པ། ཕྱག་ལས་གནང་དགོས་ཆགས་བསྡད་ཡོད་རེད་ད་རེད་པ། དེ་བྱེད་དུས་ཙམ་ན་ད་ང་རང་ཚོ་ཡི་གེ་འཛོམས་ཚར་དུས་ཙམ་པ་ནས་རེད་པ། འོ་ད་ང་དེ་ཅིག་དབུས་གཙང་དང་ང་མདོ་སྟོད་དང་ང་མདོ་སྨད་བྱས་བྱས་འོ་ད་དེ་འདྲས་བྱས་བྱས་རེད་པ། དེ་འདྲས་ཀྱི་བསམ་བློ་དེ་ཕར་བཞག་བྱས་རེད་པ། ང་ཚོ་བོད་ཆོལ་ཁ་གསུམ་དེ་རེད་པ། བོད་མི་ཡོངས་རྫོགས་རེད་པ། ད་བོད་མི་ཡོངས་རྫོགས་ལ་ཡ་ཕན་ཡག་གི་བསམ་བློ་ག་རེ་ཡོད་མེད། ལྷག་པར་དུ་བོད་ནང་ལ་ཡོད་མཁན་བོད་མི་དེ་གའི་བསམ་བློ་བཏང་བྱས་རེད་པ། ཁོ་རང་ཚོ་ཕ་གིར་ཡར་ད་ང་ཚོ་དེ་རེ་བ་ཞུ་བྱེད་ཀྱི་ཡོད་རེད་པ། དེ་སོང་དེ་བསམ་བློ་བཏང་བྱས་ཨ་ནི་ད་ད་ལྟའི་ང་ཚོའི་དེ་ག་ཚོགས་རེད། སྤྱི་འཐུས་དེ་ཡ་ཡག་པོ་ཅིག་ཚོགས་ཐུབ་བྱས་རེད་པ། ཨ་ནི་ཚོགས་གཙོ་ཚོགས་གཞོན་བསྐོས། དེ་བྱས་བྱས་ཨ་ནི་ད་ལྟ་ནས་དེ་ཡི་གེ་ད་བཀའ་ཤག་དེ་ཚོ་ཕྱི་ད་ཚུལ་དང་མཐུན་པ་བྱས། ད་ལྟའི་གནས་སྐབས་སུ་བཀའ་ཤག་ཡོད་མ་རེད། ད་ཡིན་ན་ཡང་ད་བཀའ་ཤག་ཡོད་པའི་བཟོ་འདྲ་བྱས་བྱས་དེ་འདྲས་གནང་བསྡད་ཀྱི་འདུག་བ། དེ་ཚོ་དེ་ཡག་པོ་མ་རེད་བསམ་གྱི་འདུག་ད་ཡིན་ན་ཡང་ད་འདི་གས་དེ་བཀའ་ཤག་དངོས་གནས་ཡོང་ཐུབ་པ་ཡིན་ན་ཟེར་བ། བཀའ་ཤག་ཟེར་མཁན་དེ་ཡི་གེ་ད་ལྷན་ཁང་བདུན་ལས་མང་མང་ཟེར་གྱི་འདུག་བ། ད་བདུན་ཡིན་གཅིག་བདུན་ཡོད་དགོས་ཀྱི་ཡོད་རེད། ད་བདུན་ལས་མང་ཡོད་ན་ཡང་དེ་འགྲིག་མེད་པ་འདྲ། གང་ལྟར་དེ་བདུན་ཡོད་དགོས་ཀྱི་ཡོད་རེད། དེ་ནས་ཡང་ཉུང་ལས་གཅིག་གཉིས་ཉུང་ཕྱིན་ནས་ད་འགྲིག་གི་ཡོད་རེད་བ། འོ་དེ་འདྲ་ཞིག་གང་ལྟར་འོ་དེ་ཟེར་གྱི་འདུག་བ། འོ་དེ་བྱེད་དུས་དེ་ག་བཀའ་ཤག་ཟེར་མཁན་དེ་ཡང་གཅིག་དེ་ཚོགས་པ། ག་སོགས་རེད། མི་གཅིག་གི་བཀའ་ཤག་ཆགས་ཡོད་མ་རེད། བདམས་ཐོན་སྲིད་སྐྱོང་གཅིག་པོ་གི་བཀའ་ཤག་ཆགས་ཡོད་མ་རེད་དོ། འོ་དེ་གཅིག་ཞུ་འདོད་བྱུང་། འོ་དེ་བྱས་བྱས་དེ་བཀའ་ཤག་ཟེར་ཡ་དེ་ལ་ཡ་ཨ་ནི་ད་དེ་ལྷན་ཁང་དེ་ག་དེ་རེད་བ། ད་ཆོས་རིག་དང་ཕྱི་སྲིད་དང་ནང་སྲིད་དང་ད་དེ་འདྲའི་དཔལ་འབྱོར་བྱས་བྱས་རེད་བ། ང་ཚོ་དེ་གའི་ཁོ་རང་ཚོ་གང་ག་མཉམ་དུ་བསྡོམས་བསྡད་པ་དེ་ལ་ཡ་བཀའ་ཤག་ཟེར་གྱི་ཡོད་རེད་བ། འོ་དེ་བྱས་བྱས་འོ་དེ་གའི་དེ་གཅིག་ཡག་པོ་ཅིག་ཡོང་ཡག་གི། དེ་གའི་གང་ག་ཆ་ཚང་ཡོང་ཡག་དང་ཨ་ནི་གཅིག་མ་འོངས་པའི་གཅིག་བོད་ཀྱི་ད་ག་སོགས་རེད། ད་ལྟའི་ང་ཚོའི་བཙན་བྱོལ་གཞུང་དེ་རེད་བ། སྔས་མ་ནང་བཞིན་གྱི་ད་སྔས་མ་མཁས་དབང་བློ་བཟང་སེང་གེ་ལགས་ཀྱི་སྐབས་ལ་ཡ་རེད་བ། ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནང་བཞིན་དེ་ད་དེ་ལས་ལྷག་པ་མ་བྱུང་ནས་རེད་བ། དེ་མུ་མཐུད་བྱས་དེ་མུ་མཐུད་བྱས་མར་གནས་ནས་རེད་བ། དེ་བྱས་ད་ག་ནང་བཞིན་ད་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་རེད་བ། དེ་ཡོང་ཡག་གི་ད་དེ་འདྲའི་གི་ད་རེས་དེའི་ཐོག་ལ་ཡ་བསམ་བློ་བཞེས་ན་བྱས་རེད་བ། ང་ཚོ་བཙན་བྱོལ་གཞུང་དེ་མུ་མཐུད་ནས་ཡག་པོ་ཅིག་ཡོང་ཡག་གི་རེད་བ། ཚགས་ཚུད་པོ་ཡག་པོ་ཅིག་ཡོང་ཡག་གི་ཨ་ནི་དགོངས་པ་བཞེས་བྱས་ཨ་ནི་ད་ག་རང་གི་ཐོག་ལ་ཡ་དགོངས་པ་བཞེས་བྱས་ཨ་ནི་འདི་བྱེད་རོགས་བྱེད། གྲོས་བསྡུར་གནང་རོགས་བྱེད། གྲོས་མོལ་གནང་རོགས་བྱེད། འོ་དེ་བྱས་ཨ་ནི་དེའི་ཐོག་ལ་ཡ་ག་དེ་བྱེད་རོགས་བྱེད་ཟེར་བ། ཐག་ཆོད་པ་བྱེད། ཐག་ཆོད་པ་བྱས་བྱས་ཨ་ནི་སྤྱི་འཐུས་ཚོགས་ཡག་ལ་ཡ་དེ་འདྲའི་དཀའ་ངལ་རྩ་ནས་མེད་པ་བྱེད། དེ་འདྲའི་གི་བྱེད་ཡག་ད་ང་རང་གི་ད་རེས་འབོད་སྐུལ་ཞུ་ཡག་གཙོ་བོ་ར་བ་དེ་དེ་ཡིན། དེ་སོང་ཙང་ཨ་ནི་ང་ཚོའི་བདམས་ཐོན་སྤྱི་འཐུས་ཚང་མ་ལ་ཡ་ཨ་ནི་བས་དེའི་ཐོག་ལ་དགོངས་པ་བཞེས་རོགས་གནང་ཟེར། ཨ་ནི་དེ་འདྲ་བྱས་བྱས་ད་རེས་ཀྱི་ད་ཅིག་ང་ཚོ་ཚོགས་ཐུབ་པ་དེ་ཙམ་གྱིས་ང་ཚོ་ད་མི་མང་དཀྱུས་མ་དེ་ཚོ་ཞེ་དྲག་དགའ་པོ་བྱུང་སོང་། ད་དཔེར་ན་ང་རང་ར་ཅིག་ཡིན་མིན་དེ་དགའ་པོ་རུ་བྱུང་སོང་། དེ་སོང་ཙང་ད་རེས་དེ་ནང་ལ་ཡ་ཅིག་ཐད་གཏོང་ནང་ཅིག་ཡོང་བྱས་བཤད་ཡ་དེ་ཡང་ཅིག་སེམས་ལ་ཡ་ཅིག་དགའ་པོ་རུ་བྱུང་པ་ཡིན་ན་ཡང་ཅིག་བཤད་ནས་འདུག་གི་འདུག་ག་འོ་དེ་འདྲའི་ར་བ་བྱས་བྱས་ཅིག་དེ་ཡིན། འོ་དེ་བྱས་བྱས་འོ་དེ་ད་དེ་ལ་ཡ་ཚང་མས་དེ་ལ་ཡ་གྲུབ་འབྲས་བཟང་པོ་ཐོན་ཡག་གི་གྲུབ་འབྲས་བཟང་པོ་ཐོན་ཡག་གི་ཨ་ནི་དེ་ལས་སྐྱབས་འཇུག་གནང་རོགས་གནང་ཟེར་བྱས་ཞུ་འདོད་དེ་བྱུང་། ཨ་ནི་དེ་ཙམ་མ་གཏོགས་ད་གཞན་དག་ང་དམིགས་བསལ་གྱི་ཞུ་ཡག་གི་མེད། ཨ་ནི་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཅིག་ག་སོགས་རེད། ད་ང་རང་ཚོའི་ཅིག་མ་འོངས་པ་ལ་ཡ་བོད་མི་གཞིས་བྱེས་གཉིས་ཀ་མཉམ་འཛོམས་ཡོང་ནས་རེད་བ། ཨ་ནི་ལེགས་པའི་དགའ་སྟོན་ལས་རེ་ཐུབ་པའི་དེ་འདྲའི་གི་ད་ང་རང་གི་དེ་སྨོན་འདུན་ཞུ་ཡ་དང་ཚང་མས་དེའི་ཐོག་ལ་ཡ་འབད་བརྩོན་གནང་རོགས་གནང་ཟེར་བྱས་བྱས་འོ་དེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨོ་ཡེ།